དེ་རྗེས་ལ་ཚུལ་ཁྲིམས་འདུག་བ། འོ་ཅེ་ད་ཚུལ་ཁྲིམས་བསླབ་པའི་གཞི་འཛིན་པ། ད་ཚུལ་ཁྲིམས་འདི་ད་ཞིག་གོང་དུ་ཞུས་པ་ནང་བཞིན། ཚུལ་བཞིན་དུ། ཚུལ་བཞིན་དུ་སྲུང་བའི་གི་ཁྲིམས། འོ་དེ་བསླབ་པའི་གཞི་འཛིན་པ། ཆོས་ཀྱི་ཕྱག་རྒྱ་ཐེབས་པ་ཡིན་ཟེར་བ། དང་པོ་དེ་ལས་ཀྱི་ཕྱག་རྒྱ་བྱས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ལས་ཀྱི་ཕྱག་རྒྱ། ཚུལ་ཁྲིམས་དེ་ཆོས་ཀྱི་ཕྱག་རྒྱ། ཆོས་ཀྱི་ཕྱག་རྒྱ་ཐེབས་པ་ཡིན། དེའི་བྱ་བ་སྒྲུབ་པ་དེ། ཆོས་ཀྱི་བྱ་བ་དེ་གི་དེ་ལས་བྱ་བ་སྒྲུབ་པ་དེ་བྱ་བ་སྟོང་གི་དོན་དྲང་དུ་དེ་ནི། ཚུལ་ཁྲིམས་དེ་ལ་བརྟེན་ནས་དེ་ནི་སྡིག་པ་མི་དགེ་བ་མཐའ་དག་ངོ་ཤེས། དགེ་བ་མཐའ་དག་ངོ་ཤེས། ད་རུང་འོག་ལ་ཞིབ་ཕྲ་ཡོང་གི་རེད། དེ་འདྲ་བྱས་ནས་དེ་ནི་བྱ་བ་སྟོང་གི་དོན་དྲང་དུ། ཐུབ་པའི་བསླབ་པའི་གཞི་འཛིན་པ་ལ། ཐུབ་པའི་བསླབ་པའི་གཞི་འཛིན་པ། བསླབ་པ་བཅའ་བའི་བསམ་གཏན་སྒྲུབ། ད་དེ་འདྲ་ཉམས་ལེན་བྱེད་འོང་དུས་སྒང་ལ་དེ་ནི། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་འོང་དུས་སྒང་ལ་དེ་ནི་ཏིང་ངེ་འཛིན་གྱི་བསླབ་པ་རྒྱུད་ལ་སྐྱེ་གི་ཡོད་རེད། ཏིང་ངེ་འཛིན་བསླབ་པ་རྒྱུད་ལ་སྐྱེ་འོང་དུས་ཤེས་རབ་ཀྱི་བསླབ་པ་རང་བཞིན་སྐྱེ་འོང་གི་རེད། འོ་འདི་སྒང་ལ་བསླབ་པ་བཅའ་བ་བསམ་གཏན་སྒྲུབ། སྟོན་པ་སངས་རྒྱས་སྒྲུབ་པའི་རྒྱུ། སངས་རྒྱས་སྒྲུབ་པའི་རྒྱུ། ད་ཅི་ད་ཏིང་ངེ་འདི་རེད་ཤག་བསླབ་པ་བཅའ་བའི་བསམ་གཏན་སྒྲུབ། དེའི་སྒང་ལ་ད་སྟོན་པ་སངས་རྒྱས་སྒྲུབ་པའི་རྒྱུ། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ། མེད་ན་མི་འབྱུང་བ་དེ་བྱང་ཆུབ་སེམས་སུ་ངེས་གྱུར་པས་ཟེར་བ། ངེས་གྱུར་པས་དེ་དང་མི་འབྲལ་དམ་འཛིན། འོ་ད་བྱང་ཆུབ་སེམས་ཀྱི་ད་ལ་བརྟེན་ནས་སངས་རྒྱས་ཀྱི་དངོས་རྒྱུ། སངས་རྒྱས་ཐོབ་ཡག་གི་རྒྱུ་དངོས་རྒྱུ་དེ་བྱང་ཆུབ་སེམས་དེ་ལ་བརྟེན་ནས་དེ་ལ་ཉམས་ལེན་བྱེད་འོང་དུས་དམ་ཚིག་དེ་རེད་གསུངས་པ། དེ་དང་མི་འབྲལ་དམ་ཚིག་སྟེ། འདའ་མེད་ཕྱག་རྒྱ་ཐེབས་པ་ཡིན། དེ་ནི་དེ་ལས་འདའ་བ་མེད་པ། དམ་ཚིག་ཟེར་དེ་ལས་འདའ་བ་མེད་པ་ཕྱག་རྒྱ་ཐེབས་པ་ཡིན། དེ་དང་མི་འབྲལ་ཡུན་རིང་སུ། ད་དེ་དང་ད་དེ་ལྟ་བུ་གོང་དུ་བྱང་ཆུབ་སེམས་དང་མི་འབྲལ་བ་ཡུན་རིང་སུ། གྲངས་མེད་བསྐལ་པ་ལ་སོགས་པ། རྣམ་དག་འབྲས་བུ་མི་ཐོབ་པས། ད་དེ་ཐོབ་བྱ་ཕྱིར་གསང་སྔགས་ཀྱི། རྣམ་དག་དབང་ལས་གྱུར་པ་ཡི། སྐུ་གསུང་ཐུགས་ཉིད་རྡོ་རྗེ་གྲུབ། གསང་སྔགས་ཉམས་ལེན་མེད་ན། བསྐལ་པ་མང་པོ་བསྐལ་པ་མང་པོ་སངས་རྒྱས་ཀྱི་ཡོད་མ་རེད། འཁོར་བ་ལ་འཁོར་གྱི་ཡོད་རེད། ཡིན་ཙང་ད་དེ་འདྲའི་གི་ད་མི་འཁོར་བའི་ཆེད་དུ། ཚེ་གཅིག་ལུས་གཅིག་སངས་རྒྱས་ལ་སོགས་པ་དེ་འདྲའི་ཐབས་ཤེས་དེ་གསང་སྔགས་ལ་བརྟེན་ནས་བྱུང་བ་རེད། གསང་སྔགས་ད་དེ་ཕྱག་རྒྱ་ཆེན་པོ་འོ་དེ་གསུངས་པ་དང་། རྣམ་དག་འབྲས་བུ་མི་ཐོབ་པས། དེ་ཐོབ་བྱ་ཕྱིར་གསང་སྔགས་ཀྱི། རྣམ་དག་དབང་ལས་བྱུང་། རྣམ་དག་དབང་ལས་བྱུང་བས། ད་གསུངས་རེད། སྐུ་གསུང་ཐུགས་ཉིད་རྡོ་རྗེ་གྲུབ། དེས་ན་ཆོས་འདིར་སྤང་བྱ་རྣམས། སྤངས་ཤིང་ཡོན་ཏན་མངོན་རྫོགས་ཏེ། ཡིན་ཙང་ཆོས་འདི་དག་གཞི་ལ་བརྟེན་ཏེ་སྤང་བྱ་ཐམས་ཅད་སྤངས། ཐོབ་བྱ་ཡོན་ཏན་ཐམས་ཅད་ཚུར་གྲུབ། འོ་དེ་ནས་སྤངས་ཤིང་ཡོན་ཏན་མངོན་རྫོགས་ཏེ། སངས་རྒྱས་ཐོབ་པར་ངེས་པས་ན། བཞི་པའི་ཕྱག་རྒྱ་ཐེབས་པ་ཡིན། ད་ཕྱག་རྒྱ་བཞི་གི་ད་འདུག་ལམ་རིམ་པ་བཞིན་དུ་བགྲོད་ནས་སངས་རྒྱས་གོ་འཕང་ཐོབ་ཡག་ཐབས་ཤེས་འདུག་ཟེར་རེད། ཕྱག་རྒྱ་ཐེབས་པ་ཡིན། དེ་ལྟར་ཕྱག་རྒྱ་བཞི་པ་བཞི་པོ་དེ་ཟེར་ན་བཞི་པ་དེ་རང་རྒྱུད་སྦྱོང་བར་བྱེད་པ་ལ། འོ་ད་ཕྱག་རྒྱ་བཞི་ཉམས་ལེན་ལ་བརྟེན་ནས་དེ་ནི་རང་གི་སེམས་སྦྱང་དགོས་རེད། སེམས་ཀྱི་ཉམས་ལེན་བྱས་ནས་སྡིག་པ་ཐམས་ཅད་སྤང་། དགེ་བ་ཐམས་ཅད་སྒྲུབ། འོ་དེ་བྱེད་འོང་དུས་སྒང་ལ་ས་དང་ལམ་གྱི་རིམ་པ་བཞིན། དེ་ནི་ས་བཅུ་ལམ་ལྔ་རེད་བ། ཉེས་པའི་སྐྱོན་རྣམས་སྤོང་བ་དང་། ཉེས་སྐྱོན་སྤོང་བ་དང་། ཡོན་ཏན་སྒྲུབ་པར་གསུངས་མོད་ཀྱང་། ཁྱད་པར་ཐུན་མོང་མ་ཡིན་པ། ཐུན་གཅིག་ནང་དུ་བསྟན་བྱས་ཏེ། ཕྱག་རྒྱ་རྣམ་བཞི། ད་ང་ཚོ་དོན་དུ་གོང་ཆེ་ནས་ཡོད་པ། ལམ་རིམ་ཐམས་ཅད་ཐུན་གཅིག་གི་ཉམས་ལེན་བྱེད། ང་ཚོ་དེ། སྟན་གཅིག་གི་སྒང་ལ་ཐུན་གཅིག་ཕྱག་རྒྱ་རྣམ་བཞི་གི་ཉམས་ལེན་བྱས་ནས། ཅིག་ཐུན་མང་པོ་མང་པོ་དེ་འདྲའི་ཉམས་ལེན་ཡག་པོ་བྱེད་ཐུབ་འོང་དུས་སྒང་ལ་ད་སངས་རྒྱས་ཀྱི་ཡོད་རེད། འོ་དེ། ཐུན་གཅིག་ནང་དུ་སྟན་གཅིག་སྟེང་དུ་བ། ཕྱག་རྒྱ་རྣམ་བཞི་རབ་རྫོགས་པར། ཉམས་སུ་བླང་བའི་མན་ངག་འདི། ད་འདི་བླ་མེད་ཀྱི་མན་ངག་སྙིང་པོ་དེ་རེད། སངས་རྒྱས་ཆོས་ཀྱི་ཕུང་པོ་84000་ཚུར་རུག་རུག་བཟོས་ནས་སྙིང་པོ། ད་སློབ་མ་གཅིག་ཐུན་གཅིག་གི་ནང་ལ་དེ་ནས་ལམ་རིམ་ཐམས་ཅད་དེ་ནས་ཕྱག་རྒྱ་བཞི་དེ་སྒང་ལ་སྟན་ཐོག་གཅིག་གི་སྒང་ལ་ད་ཉམས་ལེན་བྱས་ནས། ད་ཉམས་ལེན་དེ་འདྲ་རྩ་ཆེན་པོ་ཞིག་ཆགས་པ་རེད། འོ་འདི། གཅིག་གིས་ཁམས་གསུམ་འཁོར་བ་འདི། འཁོར་བ་ཡི། ཉེས་པའི་སྐྱོན་རྣམས་འདག་པ་དང་། གནས་སྐབས་ཕན་དང་བདེ་བའོ། དེ་ནས་གནས་སྐབས་དང་གནས་སྐབས་ལ་ཕན་པ། མཐར་ཐུག་ལ་བདེ་བ། གནས་སྐབས་ལུས་བདེ་བ། སེམས་བདེ་བ། བར་ཆད་ཐམས་ཅད་མི་ཡོང་བ། མཐར་ཐུག་འཁོར་བ་མཐའ་དག་གི་སྐྱོན་དེ་སྤངས་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ། འོ་ད་དེ་གནས་སྐབས་ཕན་དང་བདེ་བའོ། ཐུན་མོང་དངོས་གྲུབ་ཐམས་ཅད་དང་། ཐུན་མོང་གི་དངོས་གྲུབ། མངོན་ཤེས་རྫུ་འཕྲུལ་ལ་སོགས་པ་དང་། དངོས་གྲུབ་ཐམས་ཅད་དང་། མཐར་ཐུག་སངས་རྒྱས་ཡོན་ཏན་རྣམས། མྱུར་དུ་མངོན་དུ་འགྱུར་བ་ལ། ཐེ་ཚོམ་མེད་པའི་དམ་ཆོས་ཡིན་ཟེར་བ། ཐེ་ཚོམ་མེད་པའི་དམ་ཆོས། ང་ཚོ་མྱོང་བས་གྲུབ་པ་རེད། མངོན་སུམ་དུ་གྲུབ་པ་རེད། ད་ག་བཤད་ལོ་དང་བྱེད་ལོ་མ་རེད། ཨོ་ད་ཁ་ཤས་དེ་ཨོ་ད་འདི་འདྲའི་བྱས་ནས་གཅིག་གཅིག་ཡོང་གི་འདུག་གཅིག་གཅིག་ཡོད་དེ་གཉིས་ཡོད་ཚོ་སུ་མིང་མང་པོ་བཏགས་ནས་མི་མང་པོ་མགོ་འཁོར་འགྲོ་འདུག་ག་མགོ་སྐོར་བཏང་འགྲོ་གི། ད་དེ་འདྲའི་མ་རེད། ད་ང་ཚོ་མངོན་སུམ་མྱོང་བས་གྲུབ་པ་རེད་ད་དེ། འདི་མངོན་དུ་མངོན་དུ་ག་ལ་མཐར་ཐུག་སངས་རྒྱས་ཡོན་ཏན་རྣམས། མྱུར་དུ་མངོན་དུ་འགྱུར་བ་ལ། ཐེ་ཚོམ་མེད་པའི་དམ་ཆོས་ཡིན། དེ་ཡི་ཉམས་ལེན་དམར་ཁྲིད་དུ། ད་དེ་ཉམས་ལེན་ང་ཚོ་དམར་ཁྲིད་ཟེར་དེ་རེད་ད། དམར་ཁྲིད་དུ། ཉམས་སུ་མྱོང་བས་སྐྱེ་བའི་ཚུལ་ཟེར་བ། ཐེ་ཚོམ་གོ་བ་རྣམ་པར་སྤངས། ཐེ་ཚོམ། ད་ང་ཚོ་ཐེ་ཚོམ་དུ་ཚང་བ་ཉམས་མྱོང་གི་ཐོག་ནས་ཕར་གཏན་ལ་ཕབ་ནས། ཐེ་ཚོམ་དུ་ཚོ་ཕར་མེད་པ་སེལ་དགོས་པ་རེད། ད་ག་ཚོད་ཁ་བདེ་པོ་ཞིག་དང་། ཅིག་མ་ཡིན་ན་རེད་ཟེར་དེ་འདྲ་མིང་བཏགས་པ་མ་ཡིན་པ། ཐེ་ཚོམ་གོ་བ་རྣམ་པར་སྤངས། མཐར་ཐུག་རྟོགས་པ་མཆོག་ལྡན་པ། མཐར་ཐུག་རྟོགས་པ་མཆོག་ལྡན་པ། མཐར་ཐུག་ཆོས་སྐུ་གི་རྒྱལ་ས་འཛིན་པའི་རྟོགས་པ་མཆོག་དང་ལྡན་པ། མཆོག་ལྡན་པ། མོས་གུས་བྱིན་རླབས་འཛོམས་པ་སྟེ། འཇིག་རྟེན་མགོན་པོ་ལས་བྱུང་བ། ད་སྟོན་པ་རྫོགས་པའི་སངས་རྒྱས་ནས་མར་བྱས་འཇིག་རྟེན་གསུམ་མགོན་གྱིས་ད་མངོན་སུམ་དུ་གནང་བཞག་པ་དེ་འདྲ་ཡིན་པ་རེད། འཇིག་རྟེན་མགོན་པོ་ལས་བྱུང་བ། དེ་ལྟར་ཕྱག་རྒྱ་རྣམ་བཞི་པོ། རེ་རེ་ཉམས་སུ་བླངས་པས། ཕན་ཡོན་བསམ་གྱིས་མི་ཁྱབ་སྟེ། ད་བཞི་ཀ་དུས་གཅིག་ལ་སྟན་ཐོག་གཅིག་ལ་ཉམས་ལེན་བྱས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཁོ་ཡོད་བཞིན་པ་དེ་རེད། དེ་མ་ཟད་རེ་རེ་བཞིན་ཉམས་སུ་བླངས་ན་ཕན་ཡོན་ཡོད་ཟེར། སྐྱབས་འགྲོ་གི་ཉམས་ལེན་བྱེད་ཅེས། སོ་སོར་ཐར་པའི་སྡོམ་པ་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད། བྱང་ཆུབ་སེམས་དཔའི་སྡོམ་པའི་ཉམས་ལེན་བྱེད། གསང་སྔགས་བསྐྱེད་རྫོགས་ཀྱི་ཉམས་ལེན་བྱེད་དང་། སོ་སོ་སོ་ཉམས་ལེན་བྱས་ན་ཕན་ཡོན་བསམ་གྱིས་མི་ཁྱབ་ཞིག་ཡོད་རེད་གསུངས་པ་ཡིན་པ་རེད་ད། རེ་རེ་ཉམས་སུ་བླངས་པ་ཡིས། ཕན་ཡོན་བསམ་གྱིས་མི་ཁྱབ་སྟེ། ཐོག་མ་བར་དང་མཐར་དགེ་ཞིང་སོ། ཆོས་འདི་དག་ཐམས་ཅད་དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། འོ་ད་ཐོག་མཐའ་བར་གསུམ་དུ་དགེ་བའི་གི་ཆོས་ཅིག་རེད་གསུངས་པ་རེད། ཐུབ་པའི་གསུང་རབ་ཇི་སྙེད་པ། ཐམས་ཅད་ཆོས་བཞིའི་ཕན་ཡོན་ཏེ། ད་སངས་རྒྱས་ཆོས་ཐམས་ཅད་ད་ཕྱག་རྒྱ་འདི་བཞིའི་ནང་ལ་ཕར་འདུས་ནས་བཤད་ཐུབ་ཀྱི་རེད། ཕན་ཡོན་ཐམས་ཅད་འདི་ན་འདུ་ཐུབ་ཀྱི་རེད་གསུངས་པ་དང་། བཞིས་ཕན་པའི་ཡོན་ཏན་གསུངས་པ། ཅི་ན་དེ་ལྟར་གོ་བར་མཛོད། ཅི་ན་ད་ཐུགས་སུ་གོ་བར་བྱོས། ད་བྱེ་བྲག་ད་ལྟ་དེ་ཡང་ད་སྐྱབས་འགྲོ་མ་རིམ་པ་བཞིན་དུ་སོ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 ་གསུང་གི་འདུག་རེད་བ། བྱེ་བྲག་སྐྱབས་སུ་སོང་བ་ཡི། ཕན་ཡོན་རྣམ་པ་བརྒྱད་པོ་འདི། ང་ཚོ་སྐྱབས་འགྲོའི་ཕན་ཡོན་བརྒྱད་ཟེར་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་བཞག་པ། ནང་པ་སངས་རྒྱས་པར་ཚུད་པ། སྡོམ་པ་ཐམས་ཅད་རྟེན་དུ་གྱུར་པ། འགལ་རྐྱེན་བར་ཆད་ཐམས་ཅད་སེལ་བ། ཕྱི་མ་ངན་སོང་དུ་མི་འགྲོ་བ་ལ་སོགས་པ་ཡོད་པ་དེ་འདྲའི་ཕན་ཡོན་རྣམ་པ་བརྒྱད་པོ་འདི་ཇོ་བོ་ཆེན་པོས་གསུངས་པ་བཞིན། དེ་དག་ཀུན་ཀྱང་ཤེས་བྱ་སྟེ། སོ་སོ་སོ་ཤེས་པར་བྱ། སྐྱབས་འགྲོ་ཕན་ཡོན་བརྒྱད་དེ་ཐུགས་ལ་བཞག་གསུངས་པ་རེད། གནས་སྐབས་ཚེ་འདིའི་གནོད་པ་ལས། ཐར་པ་ཕྱོགས་གཅིག་ལས་ཚུལ་ནི། དཔེར་ན། སྐྱབས་འགྲོ་ལ་བརྟེན་ནས་སྒྲིབ་པ་ཐམས་ཅད་སེལ་བ། མི་དང་མི་མ་ཡིན་པའི་གནོད་པ་ཐམས་ཅད་ཕར་འཇོམས་པ་ཟེར་དེ་འདྲ་ཡོད་པ། དེ་དེའི་གི་ཕན་ཡོན་གཅིག་ཚེ་འདི་ལ་ཕན་ཐོགས་ག་འདྲས་ཡོང་གི་ཡོད་མེད། དེ་དེ་ག་ཟེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཉམས་ལེན་བྱས་ན། དེ་ནི་ཅིག་འགལ་རྐྱེན་སེལ་བ། མཐུན་རྐྱེན་སྒྲུབ་པའི། འོ་དེ་འདྲའི་གི་དོན་དག་འདྲ་གཅིག་བཤད་ན་གསུངས་པ། ཐར་པ་ཕྱོགས་གཅིག་ལས་མཚོན་ན། དགེ་བཤེས་མཛེ་ནད་དྲག་པོ་བྱུང་བའི་ཚེ། དེ་དགེ་བའི་བཤེས་གཉེན་འབྲོམ་སྟོན་པ་ཡིན་ཟེར། དགེ་བའི་བཤེས་གཉེན་འབྲོམ་སྟོན་པ་དེ་ནི་དཔེ་སྙུང་གཞི་སྡུག་པོ་ཞེ་པོ་ཅིག་སྙུང་འདུག་བ། དེ་མཛེ་ནད་ཞེ་པོ་སྙུང་བྱས། འོ་ད་དེ་ནི་མཛེ་ནད་དྲག་པོ་བྱུང་བའི་ཚེ། ཞག་བདུན་སྐྱབས་འགྲོ་བྱེད་ཀྱི་ཁོང་ཞག་མ་བདུན་ལ་ཉིན་མཚན་མེད་པར་སྐྱབས་འགྲོ་གི་ཉམས་ལེན་གནང་ཡིན་པ་རེད། འགྲོ་གྱུར་པས་དགེ་བཤེས་སྟོན་པའི་རྨི་ལམ་དུ་བྱུང་བ། རྨི་ལམ་དུ་བྱུང་སྟེ་དོམ་གྱི་ཞལ་གདམས་པ། དོམ་འབུ་དོམ་གྱི་དེ་ནི་ཞལ་གདམས་པ་དེ་ཕར་སད་པ་གཉིད་ལ་བཏང་བ་རེད། དམ་བསམ་གསལ། གསལ་བའི་རྨི་ལམ་པའི་འཕེན་པ་དེ་ཞལ་དམ་པ་ཞལ་དེ་ཕར་གསལ་བའི་རྨི་ལམ་འཆར་དུས་གང་ན་སྙུང་གཞི་དྭངས་སོང་བ་དང་། སྐྱབས་འགྲོ་བྱས་པའི་འབྲས་བུ་དེ་ལ་བརྟེན་ནས་དེ་ནི་དེ་ནད་དེ་ཚོ་ཕར་དྲག་སོང་བ། འོ་འཕེན་པ་དང་ཟེར། དེ་ནི་སྤྱན་སྔ་ཉིད་ཀྱི་སློབ་དཔོན་པ། ཁུ་བོར་གྱུར་པ་དེ་དང་། སྤྱན་སྔ་རྗེ་བཙུན་གསུམ་མགོན་ཉིད་ཀྱི་སློབ་དཔོན་ཁུ་བོ་མཁན་པོ་དར་མ་ཟེར་བ་དེ་ཡིན་ས་རེད། མཁན་པོ་དར་མ་ཁུ་བོར་བཞུགས་པ་དེ་ཉིད་དང་། དེ་ནས་ལྷ་འདྲེ་འཁོར་བའི་མཐུ་བོ་ཆེ་བན་རི་སྨེ་སྒོམ་དབོན་པོ་གཉིས། དེ་ནས་བོན་པོ་ཆེ་ཟེར་བོད་རིགས་མིན་འགྲོ། བོད་རིགས་སྨེ་སྒོམ་དབོན་པོ་བོན་པོ་གཉིས། ཁོ་གཉིས་པའི་འཁོན་འཛིན་ཤོར་ནས་མཐུ་རྒྱག་རེས་བྱས་ཡིན་པར་གདའ། དེ་ཞིབ་ཕྲ་ཤེས་མི་འདུག་དེ་དབོན་པོ་གཉིས་མཐུ་སྐྱེད་དྲག་པོ་བྱུང་བའི་ཚེ་ཟེར་འདུག་བ། སྐྱབས་སུ་འགྲོ་བ་བཞག་བྱུང་བ་དེ་ནི་ད་མཁན་པོ་དར་མ་དཀོན་མཆོག་གསུམ་ལ་སྐྱབས་སུ་ཕྱིན་ནས་ཞག་མ་15་སྐྱབས་འགྲོ་གི་ཉམས་ལེན་གནང་ཡིན་པར། སྐྱབས་འགྲོའི་ཉམས་ལེན་གནང་འདུག་ང་ན་སྐྱབས་སུ་འགྲོ་བ་ཞག་15་སོགས་15་ར། 15་བརྗོད་པས་རང་མཐུ་རང་ལ་ལོག་དེ་ནི་བོན་པོའི་གི་མཐུ་དེ་ཕར་ལོག་སོང་བ་རེད། ཁོང་ལ་མཐུ་ཚུར་བརྒྱབ་དུས་མཐུ་དེ་ཕར་ལོག་ནས་ལོག་པར་བོན་པོ་ཁོ་རང་བརླག་པར་གྱུར་ཟེར་འདུག་བ། དེ་སྐྱབས་འགྲོ་གི་ཕན་ཡོན་ཚེ་འདི་ལ་ཡང་དེ་འདྲ་ཡོད་རེད་གསུང་བ་རེད། རྗེ་བཙུན་མགོན་པོ་དེ་ཉིད་ལ་དངུལ་ཆུ་སྙུང་གཞི་བྱུང་བ་དང་། རྗེ་བཙུན་གསུམ་མགོན་མགོན་པོ་དེ་ཉིད་ཡང་དགུང་ལོ་60་དུ་བ་དེ་དངུལ་ཆུ་གི་སྙུང་གཞི་བྱུང་བ་ཡིན་པར། དངུལ་ཆུ་སྙུང་ཆེན་བྱུང་བའི་ཚེ། གྲོང་ལ་འཇུག་པའི་དུས་ཚོད་དུ། གྲོང་ལ་ཕལ་ཆེར་ད་གྲོངས་འགྲོ་གི་རེད་ཟེར་གྱི་བྱུང་བ་ཡིན་པར། གྲོང་ལ་འཇུག་པའི་དུས་ཚོད་དུ། སྐུ་གསུང་ཐུགས་ཀྱི་སྤྱན་དྲངས་ནས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྐུ་གསུང་ཐུགས་ཀྱི་སྤྱན་དྲངས། དེ་ནི་མཆོད་པའི་ཚུལ་གྱིས་སྐྱབས་འགྲོ་མཛད། དེ་ཚེ་ནམ་མཁའི་མཐོངས་ནས་ནི། ལྷ་བུ་ཚིགས་སུ་བཅད་པ་བརྗོད། ལྷ་ཡི་བུ་ཚིགས་སུ་བཅད་པ་དེ་ནི་པའི་བརྗོད་ནས་སྙུང་གཞི་ལ་དྭངས་པ་ཡིན་གསུངས་ཡོད་རེད། འཁྲུལ་འཁོར་དྭངས་མ། ཨོ་མི་དེ་དེར་འདུག་བ། འཁྲུལ་འཁོར་དྭངས་མ་ཐུགས་སུ་ཆུད། ལྷ་ཡི་བུ་ཚིགས་སུ་བཅད་པ་བརྗོད། དེ་ནི་ལུས་ཀྱི་འཁྲུལ་འཁོར། ཡིད་ཀྱི་འཁྲུལ་འཁོར་དེ་འདྲ་གི་འཁྲུལ་འཁོར་དྭངས་མ་ཐུགས་སུ་ཆུད། ཆུད་པས་སྙུང་དེ་མྱུར་དུ་དྭངས་པ་ལགས། སྐྱབས་འགྲོ་བྱས་པའི་ཕན་ཡོན་ཐུགས་སུ་ཡོད་རེད་གསུངས། དེ་ལྟར་ནད་དང་གནོད་པ་དང་། འཁོར་བའི་སྡུག་བསྔལ་རྒྱ་མཚོ་ལས། སྐྱོབ་ཆེན་དཀོན་མཆོག་གསུམ་པོ་དང་། གནས་སྐབས་ཅིག་ནད་དང་། ལྷ་འདྲེ་གི་གནོད་པ་ལ་སོགས་པ་དེ་དག་ཐམས་ཅད་ལས་སྐྱོབ་པར་བྱེད་པ་དེ་ལ་སྐྱབས་བླ་ན་མེད་པ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། མཐར་ཐུག་དཀོན་མཆོག་གསུམ་ལ་བརྟེན་ནས་དེ་ནས་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ། འོ་ད་དེ་འདྲ་ཡོད་རེད་གསུངས། འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་སྐྱོབ་པ་སྐྱབས་ཆེན་དཀོན་མཆོག་གསུམ། འཁོར་འདས་ཡོན་ཏན་ཐམས་ཅད་ཀྱི། གཞི་དང་རྟེན་དུ་གྱུར་པ་སྟེ། སངས་རྒྱས་མིན་ཅིང་གྱུར་པས་ན། ངེས་པར་སྐྱབས་འགྲོ་གལ་ཆེའོ། འདུག་བ། ཅེས་སྐྱབས་འགྲོ་དེ་ཆོས་ཐམས་ཅད་ཀྱི་གཞི་མ། རྩ་བ། འོ་ད་དེ་ཆགས་པ་རེད། ང་ཚོ་སྐྱབས་འགྲོ་དེ་ལ་ད་ནང་གསེས་དབྱེ་བ་མང་པོ་ཡོད་པ། ཅེས་ཐེག་པ་ཐུན་མོང་གི་སྐྱབས་འགྲོ། ལྷག་པར་དུ་ཐེག་པ་ཆེན་པོའི་སྐྱབས་འགྲོ། དེ་ནས་གསང་སྔགས་ཀྱི་སྐྱབས་འགྲོ། དེ་ནས་རྗེ་བཙུན་མི་ལ་རས་པའི་སྐྱབས་འགྲོའི་སྐོར་གསུངས་འདུག་ག། སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་ཕྱི་ཡི་སྐྱབས་འགྲོ་ཡིན། མི་ངས་ཀྱང་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱང་དེ་ལྟར་སྐྱབས་ན་ལེགས། བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་ནང་གི་སྐྱབས་འགྲོ་ཡིན། མི་ངས་ཀྱང་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱང་དེ་ལྟར་སྐྱབས་ན་ལེགས། འོ་དེ་ནི་རྩ་དང་རླུང་དང་ཐིག་ལེ་གསུམ། དེ་གསུམ་གསང་བའི་སྐྱབས་འགྲོ་ཡིན། མི་ངས་ཀྱང་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱང་དེ་ལྟར་སྐྱབས་ན་ལེགས། སྣང་དང་སྟོང་དང་དབྱེར་མེད་གསུམ། དེ་གསུམ་དོན་གྱི་སྐྱབས་འགྲོ་ཡིན། མི་ངས་ཀྱང་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱང་དེ་ལྟར་སྐྱབས་ན་ལེགས། འོ་ད་ཆོས་ཐམས་ཅད་ཀྱི་ཐམས་ཅད་སྐྱབས་འགྲོའི་ནང་འདུས་བསྡད་པ། འོ་དེ་འདྲའི་དུས་སྐྱབས་འགྲོ་ཟེར་མཁན་དེ་ཅིག་ལས་དང་པོ་པའི་བྱེད་ཡག་དང་། བྱེད་དུས་ང་སྐྱབས་འགྲོ་བསྐྱལ་ཚར་ཡིན་ཟེར་དེ་འདྲ་མ་ཡིན་པར་བ། ང་ཚོ་སྐྱབས་འགྲོ་ཕྱག་འབུམ་བསྡད། ང་ད་ཁྱེད་ཚོས་ང་སྐྱབས་འགྲོ་བསྐྱལ་ཚར་ཡིན་ཟེར་ག་བ་བསྐྱལ་ན་ཞིག་བསྐྱལ་ཤེས་པ་དང་། འོ་དེ་འདྲ་མ་ཡིན་པར་སྐྱབས་འགྲོ་བསྡད་པ་ཡིན་ཟེར་གསུང་དགོས་སོ། སྐྱབས་འགྲོའི་ཉམས་ལེན་དེ་མུ་མཐུད་ནས་ཟེར་ཏེ་ནི། ད་ང་ཚོ་ནི་ཡོད་པ་རང་སེམས་སྟོང་གསལ་ཆོས་ཀྱི་སྐུ་ལ་སྐྱབས་སུ་མཆི། འོ་ད་དེ་འདྲའི་དུས་ཆེན།